ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་ང་ཡང་ཉལ་ས་ལ་ཡང་ཉལ་རོགས་བྱེད་དུས་དེ་ཏག་ཏག་ཡང་དྲན་པ་གསོས་སོང་། ང་ཡང་པེ་ཀེ་ཇི་གཅིག་སླེབས་ཤག་དེ་ང་རང་ལ་ཁ་དཔེ་རུ་བྱས་ན་ངས་འདི་འདྲ་རྒྱག་པ་སོང་། Because I'm really excited. ངས་འདི་ཤི་པིང་ཁོ་རང་ལ་སྒོར་མོ་10་སྤྲད་ཡོད་ཡོད། དེ་ག་ས་དེ་ཧེ་ལི་བི་བར་ག་ཅིག་ཀམ་པ་ནི་རེད་ཡོད། ང་སྔོན་མ་ལོ་གཅིག་འགྲོ་ངས་ག་ཅིག་འདི་ཅ་ལག་བྱས་རོགས་དེ་ལ་མིག་ཟུག་ནས་ཡོད། ང་སྔོན་མ་ཁོ་ཚོ་ག་ཅིག་ལིབ་པྲོ་ཌག་ཅིག་ཡོད་ད། ལིབ་ཊིན་ཅིག་ད་དེ་ང་ལ་ཨ་ནི་ང་རོགས་པ་གིས་ཁྱེར་ནས་སླེབས་ས། ཨ་རི་ནས་གིཕ་ཊི་ཁྱེར་ནས་སླེབས་ས། ང་ཡིན་རྒྱུ་ཡོད། ང་རང་གི་ང་ཡིན་ཡོད། ང་ཉལ་རོགས་བྱེད་ད་ལེ་ཡིན་ད། ང་ཁོ་ཚོ་ཚོང་ཁང་འགྲོ་ཡིན་གྱི་བསམ་ས། རྗེས་ལ་ཁོང་ཚོ་ཡིན་ཅང་ཨོན་ལའིན་རང་ནས་མངགས་འོ་དང་། ང་འོ་དེ་ཧ་གོ་མ་སོང་། ཨ་ནི་this time ང་རང་རང་གི་ཨོན་ལའིན་ནས་མངགས་ཡིན། ད་འདུག་ག་ཅིག་ཤི་པིང་པེ་ཤ་སྤྲད་འོ་དེ་འདི་ཨ་རི་ལ་མ་གཏོགས་མི་འདུག་ཡ། ཨ་ནི་ཡ་གཞན་པ་དང་ཅ་ལག་ཡ། Oh my gosh. ད་ངས་ཡ་གར་ཉོས་འདུག་སྟོན་འོ་ལ་ཡིན། འདི་ཅ་ལག་འདི་ད་ངས་དམིགས་བསལ་གྱི་མིག་ཡོད་མང་པོ་སུ་ཡོད། ང་འདི་ཅ་ལག་ཡ་ཀ་ལར་འདྲ་བོ་འདྲ་བོ་རག་གི་འདུག་ད་དེ་ལ། ཤི་པིང་དང་པེ་ཤ་བསྡོམས་ན་འདྲ་བོ་འདྲ་བོ་རག་གི་འདུག་ད། དེ་ནས་ཀམ་པ་ནི་འདི་མ་རག་ལས་བྱ་ད། ང་ཀམ་པ་ནི་འདི་རང་ང་ཊ་རའི་བྱེད་ངེས་འགྲོ་དེ་ཤ། ཨ་ནི་ག་རེ་ང་ཡིན་ན་ན། ཁོ་ཚོ་ཨིན་ཕུ་ལུ་ཨེན་སར་ལ་ནི་ཅ་ལག་གིཕ་ཊི་ཨེ་འདྲ་ཁོ་རང་རེབ་བྱེད་ད་ཡིན་ཤ། ང་ཚོ་རོལ་ནས་འདྲ་རེད་ཤ། མོ། བྷ་ལ་ཤི་ང་ཡིན། བྷ་ལ་ཤི། Welcome to the world of rhoDES. ཕ་གི་ཕི་རི་བེག་སེམ་པལ་རོ་ནི་ཆེ་བཏང་མི་ཅ་ལག་ང་རྒྱུ་བཅུ་པོ་དང་ཤ་ཏག་ཤ་འགྲོ་བར་དུ་གར་ད་ད་ན་ཡི་གི་པོ་ཀེ་ཊི་བྷ་ལ་ཤི། ད་འདི་བྷ་ལ་ཤི་སའི་ཛི་གཅིག་ལ་སྒོར་མོ་ཡ་33། 33. Then I paid 10 euro extra for the shipping, 43. I know, like, ཨེ་འདྲ་འགྲོ་སོང་བཏང་ཡ་མ་རེད། But a treat for myself. ཀྲིམ་ག་ཅིག་བྷ་ལ་ཤི་ལ་ངས་ཀྱི་ཡ་ཤེ་ཌི་ག་རེ་ང་ཡི་ལ་ན་ཨ་ནི་ཊོ་སི་ཊི། ཊོ་སི་ཊི་རོ་ཌི་རེད། ཁ་རེ་ཊོ་སི་ཊི་ཁ་རེ། ཊོ་སི་ཊི་ཊེ་ཌི་ང་ཡིན། ཊོ་སི་ཊི་རོ་སི་ཊི་ལ་འགྲོ་དེ་ཤི་ཏེ། Oh my gosh, so beautiful. Color. ཁ་ཤས་ཡོད་པིག་མེན་ཊི་འདུག་ལེ། ད་ངས་ཅིག་ལྟ་བ་ར་ངས་ཛུམ་བཏང་བ་ཉན། Oh my gosh. ད་ངས་ད་ད་དེ་འགྲོ་ཕྱིན་དེ་དེ་ཅོ། Oh my gosh, so beautiful. Normally ད་ཡ་ད་ངས་ཁྱོད་ཚོ་ལ་ངས་ཉོས་ད་ཁྱོད་ཚོ་ཉོ་དགོས་མ་རེད་ད་ཡ། ཀ་ལར་སྙིང་རྗེ་མོ་འདུག་ཡ། ཡིན་ནའི་བཊ་ཀ་ལར་འདྲ་བོ་འདྲ་བོ་རག་གི་འདུག་ད། Oh my god, ཤེལ་སྒོང་ལྟར་བད་སྙིང་རྗེ་མཐོང་གི་འདུག་ཀ་ལར་ཡ་ཨེ་འདི་རོ་ཡ་གཞན་པ་ལ་འདུག་ད་ལོ། ཀམ་པ་ནི་གཞན་པ་ག་ཅི། ཡིན་ནའི་ང་ཡ་སྔོན་མ་འདི་མིག་ཡོད་ཟུག་སུ་ཡ་སོ། ཡ། 43. Did I pay སྒོར་མོ་43། བྷ་ལ་ཤི། མ་རེད། སོ་སོ་སྔོན་མ་ཉོ་བ་རང་། Oh my gosh. ཡོད་སྙིང་རྗེ་མོ། ཡོད་སྙིང་རྗེ་མོ། དེ་ཚོ་ཡ་ཨ་རི་ག་ཅི་སེ་ཕོ་ག་སླེབས་དོ། ང་ཚོ་ཡ་ཅི་དེ་སླེབས་མི་འདུག་ང་ལྟ་ག་འགྲོ་ཡིན་དོ། ཨ་ནི་འདི་རང་རེད། ཉན་ཐུང་། ངའི་ཅ་ལག་གཞན་པ་ཡིན་ན་ཨན་བོག་སིང་མཉམ་དུ་བྱེད་བཞག་གོ་ཡ་ད་ངས། ང་ཡང་ཨན་བོག་སིང་བྱེད་འོ་ལ་ས་ཁོང་ང་ཅ་ལག་སྤྲད་འོ་ལ་ས་ད། ངས་མགྱོགས་མགྱོགས་དེ་རུམ་ནང་ཨན་བོག་སིང་བྱེད་འོ་ལ་ཡིན་པ་ཁ་པེར་ད་རྐུབ་བཙུགས་པ་ད་རྡོག་རྡོག་སོང་ས་ད་ཁོས་ཕ་ལོབ་བྱས། ཁོ་ང་ཇི་ལྟར་ངས་ག་རེ་ཤ་ངས་བྱས་བོ་སོང་ལ་རྒྱ་ད་ད་ང་མིག་ད་ངས་བྱས། ངས་ས། ཁྱེད་ཚོ་ཡ་ངས་འདི་ཁོ་ཨེ་འདྲ་སི་ཁྱེད་དུ་ངས་བཀའ་ཕྱིན་འདི་ལ་ཁྱེད་ཚོ་ལ་ངས་མཉམ་དུ་སྟོན། ཁོ་ཁ་སང་ཡིན་ཅེ་ཨའུ་ཊི་ལེ་ཊི་འགྲོ་ཡིན་ལ་སང་ང་ཇུ་ད་ཡོ་ག་ཁ་ས་ཀོ་རི་ཡ་ཨའུ་ཊི་ལེ་ཊི། You want something ལ་ཤུ་སི་ལ་ཡིན་པ་ཁོ་ཉི་མ་ཇུ་ད་ཉོ་བ་ལ་ཏག་ཏག་ཅིག་ཉོས་ཤག་ཁོ་ལ་ཨ་ད་ན་ལ་ཨན་བོག་སིང་བྱས་ཨམ་པ་ཁ་ལག་བཟོས་ད། དེ་རིང་ཀྲིང་མོ་བཟོས་ཡིན། གོ་བི་མན་ཅུ་རི་ཡན་བཟོས་ཡིན་ནི་གོ་བི་སྐམ་པོ་འགྲོ་ཆ་ཤག་ཨ་ནི་ངས་དཱལ་བཟོས་དཱལ་མོ་རེད། One, two, three. Oh my gosh, སྙིང་རྗེ་མོ་འདུག་ཁྱོད་ཁོ་པར་དང་དུས་འདྲ་ཡོད་སྙིང་རྗེ་མོ་འདུག་མཐོང་མི་འདུག་སི་པེ་ཤལ་རོ་ཡ། ལག་པ་ལེན་ན་བད་བྷ་རའིཊ་འགྲོ་ཞིག་མཐོང་ཡོད་ཅོ། So cute. ད་ཡིན་ན་ང་ཐོག་ལ་ཚང་མ་ལ་ལེན་པོ་ཡིན་འགྲིག་ཟེར། དེ་འདྲ། Oh my gosh, ཤོ་ཤི། དང་པོ་སའི་ཐོག་ལ་ལེན་དགོས་ཤི། ད་ཡ། སྔོན་མ་དར་དེ་ཡོད་ད་ལྟ་ཧ་མོ་དར་ཡོད་མེད། ཨ་ནི། ཀ་ལར་ནག་པོ་མིན་དོ་ལོ་ནག་པོ་མིན་འདྲ་ཞིག་མ་ལ། ཝ། སྙིང་རྗེ་དྲགས། ཀྲི་རིང་། Hello. Hello. Gosh, so cute. ཀ་ལར་ད་ཨེ་འདྲ་སྟ། དམར་པོ་ཞིག་ལ་བ་ད་དེ། དཔུང་པད་བྷྲའིཊ་ཆགས། Oh, by the way. ངའི་སྐྲ་ད་ག་འདྲ་ད། ད་རིང་ངའི་སྐྲ་ཏོག་ཙམ་ཅིག་སྐར་བཟོས་ཤིང་། You like it? Like it or love it? ཁར་དང་པོ་རི་ཨེག་ཤན་ད་ད། ནོ་འགྲོ་ད། དང་པོ་ནོ་འགྲོ་དེ་ལ་ནོ་འགྲོ་ཁག་པོ་ད། ཨོ་རེ་ཡོད་ད། ཨི་ཛི་ཚ་ཤེས་ཧོ་ཡ། ཨི་ཛི་ཚ་ཤེས་ད། ཌའི་ལོག་རེ་ཉེ་ཟེར་རེད། ཨི་ཛི་ཚ་ཤེས་ལེ་རོ་ཡ། You're always beautiful in my eyes ད་ད། You are always ད་རིང་ཨ་ང་ཡོད་ཡིན་ཇུང་རོ་ཕི་ལིད་ལ་ར། ཉི་མ་ནི་ཡ་རོ་ད་ཧོབ་ཏམ་ཛུ་མ་ལ་ར་དེ། ཨ་ཡིན་ཡིན་ཇུང་མ་ད། ད་ཡང་ཁ་ཐུག་ཁྱོང་ཐོན་ཏོ་ཐོན་ཏོ་ཁྱོང་མ། Next Thursday གོང་ས་ར་དེ་དེ་ང་ཁྱེར་ཡིན། འདི་ལ་ཚོ་ཁྱོན་ཡོད་ས་མ་རེད། དེ། Next Thursday ང་འདི་ཁྱེར་ཡིན་འདི་མི་འདུག་ཡ། ཁོ་ next Thursday ད་ང་གང་ཨ་ཡིན། ཁོ་ང་ཁྱོད་གོང་ས་ཡི་གཅིག་པ་ར། ཨ་འདེ། ཨ་འདི་མི་ང་སུ་ལ་གར་ཁྱེར་ཡིན་ལ་ཁོ་ཨ་ནི་ང་ཡི་མ་བེག་ཁྱེར་ས། ཨ་འདི་མཉམ་དུ་ཁྱེར། ཨ་ཚེ་ན་མ། ཊེན་ཆི་ཀོཊ་ནག་པོ་དེ་ཉོ་འགྲོ་ཟེར། ཨ་དེ་ཨོ་ང་བྷ་རའུན་ཀོཊ་ཅིག་འདུག་ཡ་བེ་ཤ་ཀ་དང་ས་ཏི་བ་གི་ཟེར་འདུག་མུ་སུམ་སོ་ང་སྤྲོད་ཤེས་ང་ཨོན་ལན་ད་ད་རང་ཨ་འདེ། ཀོཊ་ནག་པོ་ཨེ་འདེ་ཞིག་ཁྱེར་ར་ཇུ་ཏ་འདི་གྱོན་ར་ཊིག་ཊོག་ཕྱིན་ནི་འགྲོ་གི་འགྲོ་གི། མ་ད་ཧོར་ད་ཤེས་དེ་ང་དྲན་པ་ཅིག་ཀཏ་མན་ཌུ་གི་གེ། མ་རེད་གཞན་པ་ཞིག་ཤེས། ལྐོག་ཆེ་གེ། ནེམ་ཆ་ཆེ་གེ་ལ་ཡིན་ཞེས་འོ་ན་ཤེས་ཞེས་རང་དྲན་པ་ཅིག་གི་མ་ལ། ང་འོ་འདི་ཤེས་དེ་ཡ་ཡ་མ་ད་དེ་ནང་གི་རང་གཞན་པ་ཞིག་མེད་མ་ད་དུང་མ་ཁྱོད་རང་རང་གཏོང་རྒྱུ་ཨ་ནི། ལྐོག་ཆེ་གེ། ནེམ་ཆ་ཆེ་གེ། སུ་ད། ང་མོ་ཆེ་གེ། དེ་ཆེ་ཆེ། བུ་མོ་མཚན་མ་ལ་ང་ལ་ཆང་ས་ཡོད། Oh my gosh, we are getting married. ཚུ་ལ་ཆང་ས་སི་ན་ཐང་སི་ལ་ན་ཚི་བུ་མོ། ཆང་ས་ཡ་རེད་ཟླ་བ་བཞི་འདུག་ཟླ་བ་བཞི་ར། བཞི་ནང་ལོགས་ལ། Oh my gosh, so excited. ད་ཁོ་ཞི་ཁ་ལག་རེད། སུཊ་ཅིག་ཡོད་ར། ཁ་སང་ཁོ་ཡོད་ཊིག་ཊོག་ཅིག་བཏང་སོང་། Oh my gosh, so beautiful. ད་ཀ་ལར་དེ་ལ་མེད་ཡོ། ཡོད་སྙིང་རྗེ་མོ་ཐུ། ཨ་ལེན་པོ་མ། ཨ་ད་ཡིན་ནའི་བཊ་ང་ཡི་ལྟ་ག་འགྲོ་ག་ལེན་ཡ་པར་སོ་ནལ་ད་འདྲ་ཚོང་རུ་ན་ཛུ་ཕྱིན་ཡ། ཨ་ནི་ oh my gosh ང་བོད་པ་ག་ཅིག་ཆུ་བ་ཡ་བཙེམ་ངེ་ག་ཅིག་ཨིན་སི་ཊ་གྷ་རམ་ཅིག་རག་སྟ་ཡ། ང་འདི་ལྟ་མེད། ཨོ་ཀེ་ཤ་ཀ་ར་ཀ་ར་འགྲོ་ཡི་སོང་ང་། ང་ཡ་བོད་པ་ཅིག་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་ཅིག་རག་སྟ་ང་ཆུ་བ་ཉི་མ་ཅིག་དགོས་ཡོད། ཉི་འོང་དེ་རང་པར་གྱི་ཏག་ཏག་ང་ཧོབ་ཏ་མེ་ཨིན་སི་ཊ་གྷ་རམ་སི་ཊོ་རི་ནང་འདི་རུ་ཀོ་ར་ཡང་ལི་དང་རིལ་འགྲོ་ན་ཁོང་ཚོ་གི་ཆ་ཆ་རུ་འགྲོ་དེ་ཤ་ཏག་ཏག་ཡིན་ད་ག་སྣེམ་ཤ་ཡང་པ། ངས་ག་ཅིག་དགོས་ཡ་ཅིག་ཆུ་བ་ཅིག་ད་ཁོང་ཚོ་རང་གི་ཚོགས་ཁུག་ད་ང་ཡིན་མ་ད་ག་སི་ཀི་རིན་ཤོཊ་གི་ཁོང་ཚོ་རང་ག་ཅིག་རེད་ཤ། ཨ་ཡང་ཁོང་ཚོ་ཌི་ཨེམ་བཏང་འགྲོ་ཕྱིན་ད་ཡ། ལན་ཁོ་ར་མི་འདུག་ཨའུཊ་ཨོཕ་སི་ཊོག་རེད་ལ་ས་ང་ཁོང་ཚོ་ཅིག་རི་སེན་ལན་ཅིག་ཆུ་བ་ངས་གཅིག་པ་གཅིག་སང་འདུག་བས་ཧོང་ཇུ་དེ་མི་འདུག་ད་ངས་ལན་ཁྱོད་ཚོ་ལ་ཆུ་བ་གཅིག་པ་སང་དེ་འདུག་ཨ་ལན་ནི། ཧོང་ཇུ་ཧོང་ཇུ་མིན་སི་ད་དེ་གྱོན་ཆས་ཅིག་ཡ་ངས་ཡ་ཅིག་དེ་ཀ་ལར་ལོགས་ཀ་བ་ལོགས་ཀ་ཨ་ནི་ཧོང་ཇུ་དེ་བོར་ཌར་དེ་འདུག་ཁོང་ཚོ་ནང་ལོགས་ཧོང་ཇུ་དེ་འདུག་ད་རེ་ཇ་གཞན་པ་དེ་མི་འདུག་ངས་ཀྱི་མེ་ཅིང་འགྲོ་ཡོད་འགྲོ་ལ་ཡིན་ད་ལན་གྱི་རྒྱ་ཡི་མི་འདུག་ངས་ཡང་མིན་ན་ཡ་ཁ་ལག་རེ་ས་ཇེ་ཤན་ཇི་ད་ལན་ད་ཆང་ས་ཡ་ཆུ་བ་བཙལ་མེད་ཡིན་འགྲོ་ལ་ཡིན་ད་ལན་རྒྱ་ཡང་མི་འདུག་ང་ཡོད་སེམས་པ་སྐྱོ། ད་ལན་ཡིན་མ་སོང་། ཨ་ནི་རྗེས་ལ་ང་ཁོང་མ་མི་སྐད་ཤེས་ཤིག་ར་ཨ་མ་རྗེས་ཆུ་བ་སྙིང་རྗེ་མོ་མཐོང་ཡ་ད། ཨ་ནི་ཨ་ཁོ་ཨ་ནི་ཆུ་བ་སྙིང་རྗེ་མོ་མཐོང་ཡ་ཚོ་འོན་ཏེ་ཨེ་ཀའུན་ཊི་འདི་རང་རེད། ཨ་ནི་གོ་ནི་ཀྱ་ཀྱ་བྱས་ནས་ཀོ་ཤན་མཱག་ཅིག་བཏང་ཤ་ཡིན་པ། གཞི་ནས་ག་ཡིན་ན་ལན་ཅིག་རྒྱག་ཤག་ང་ད་ང་ཉོབ་སོང་ད་ང་གཞན་པ་ཁོང་ཚོ་འདྲ་མི་བཙེམ་ན་ང་ཚོ་ཡང་མི་ག་ཚོད་མང་པོ་ཆུ་བ་བཙེམ་ཡ་ང་ཚོ་ཁོ་སྤུན་ཀྱག་ཨེ་འདྲ་མང་པོ་ཡོད་རེད། ང་ཚོ་སྤུན་ཀྱག་ཡོད་རེད། ད་འདོད་ཆུ་བ་གཅིག་འགྲོ་མ་རང་ང་ཚོ་ཆུ་བ་ཡོད་གསུམ་བཞི་སུ་ད་བཙེམ་དགོས་ཡ་ང་ད་འདོད་གལ་སྲིད་ཡག་པོ་ཡིན་ན་ད་ང་ཨོབ་ཤན་མང་ལྔ་དྲུག་བཙེམ་ར་ཇུ་མ་རྒྱ་གར་ལས་ཡ་ལས་དུས། ཆུ་བ་བཙེམ་དགོས་ཡོད་མ་ར་ང་ཡི་འདྲ་འགྲོ་ལྔ་དྲུག་བཙེམ་དགོས་བསམ་སོང་ད། ད་ལྟ་རྒྱ་གར་གྱི་གར་ས་དེ་ཨེམ་ཌི་ག་ཅིག་ནམ་རྒྱུན་ནུ་ཅིག་ཡ་ང་ཚོ་ནམ་རྒྱུན་རྟག་པར་ཕོང་དེ་ཨ་མ་ཡོད་དུས་ང་ཚོ་ཚང་མ་ཕར་རང་ཟུར་འོང་དེ་རང་འགྲོ་ཡིན། ཡ་ང་ད་ལྟ་དེ་ངའི་རོགས་པ་ཡི་ཉི་མ་རྒྱ་གར་འགྲོ་ས་མོ་ཝ་ཙེབ་ཁོ་ར་འདུག་ཁོ་ཆུ་བ་དེ་ང་ད་ལྟ་ཝ་ཙེབ་ད་ལྟ་འབྲེལ་བ་བྱས་མེད། ང་ད་ལྟ་ཆུ་བ་ག་ཡིན་བཙེམ་གྱི་མེད་ལ་ནར་ད་ཏིས་ཅིག་སྐམ་པོ་ཆགས་ན་ཅིག་ ཅང་སི་སྟེ་མི་འདུག་ཇིམ་འགྲོ་སོང་ད་ཡང་ཇིམ་ཨང་སྐྱིད་པོ་རེད། ད་ལྟ་ང་དང་སྤུན་ཀྱག་བུ་ཅིང་ཁ་ལ་བར་བ་སི་ཁི་ཕི་རེ་མི་གཉིས་ཀ་ཞིག་ཏུ་ཕྱིན་ད་ཞོགས་ཀས་སྔ་པོ་ལངས་འགྲོ་ལར་ད་ཡང་ཨ་ལམ་གཉིས་སེ་སང་ཉིན་ཞིག་ཏེ་ཁོ་ནས་ལངས་གི་མེད་ས་ང་རང་ཡང་ཉལ་ཏེ། མོ་ལ་ད་ང་ཇིམ་མ་འགྲོ། ནང་ད་ད་ཡིན་ཅི་འདི་ང་ཡང་ཡིག་ཚད་རྒྱག་ཡག་པོ་ལས་སོང་ཨ་མ་ཁར་ཡོང་ལ་ངས་འདི་ཉོས་ཅི། འདི་ཁ་ཐ། ཊེ་རེཌ་མིལ་རེད། སྔོན་མ་ངས་དུས་ཚོད་ཁོམ་དུ་གོ་མ་ཆགས་ངའི་སྐབས་སུ་དུས་དུས་པར་ཞིག་དང་ཏེས་ཅིག་ཡ་ཇིམ་ཏེས་ཊོ་ད་དེ་ང་ཅིག་ཨན་སྐབས་སུ་ང་ཊོན་འགྲོ་ཡོད་ཝི་ཀེན་ལ་ཁོ་མིང་ལ་ང་འགྲོ་ཡོད། ད་ད་ཁོ་གོ་ཆ་ར་ནི་ཁོ་ནི་ཡི་ས་སྤེན་པ་ཉི་མ་གོང་སེར་དང་ང་ཉི་མ་སྤེན་པ་ཉི་མ་མོ་འགྲོ་སེར་མ་ཨང་ཁོ་ཡུམ་འཁྱམ་གོ་ར་ཇིམ་འགྲོ་སི་ཊོབ་ཆགས་ཏེ་ཡ་ཁོར་དང་ང་ཡུམ་གོ་ཆ་ར་ནི་ཁོ་ར་ཁྱོད་ཇིམ་སི་ཊོབ་ཆགས་ཏེ་ཁྱོད་ཡུམ་འཁྱམ་ག་ཇིམ་ཡུམ་འགྲོ་བ་ལས་མ། Oh my gosh, I love it. Oh my gosh, so cute. ཨ་ནི་ཆང་ས་ག་ཅིག་ཨབ་ཌེ་ཊི་ཆུང་ཆུང་ཅིག་དེ་ག་རང་རེད། ད་ང་ཚོ་ཕྱུ་པ་དང་ཌེ་སི་ག་ཅིག་ང་ད་ལྟ་ཌེ་སི་སྙིང་རྗེ་མོ་ཞིག་མཐོང་སོང་། ཇུ་ཏ་དམར་པོ་དེ་ཨིན་ད། ད་གྲ་སྒྲིག་མང་པོ་བྱུང་། ལགས་སོ། ཆང་ས་གྲ་སྒྲིག་ཡང་ཌི་ཛའིན་ཚང་མ་ང་རང་ར་གོ་ཡ་ཁོར་ད་ཁྱོད་རང་ག་རེ་བཟོས་ནས་བཟོས་ད་ད་སྐྱིད་པོ་ཅིག་འདི་འདིར་ཁ། ཆང་ས་ལས་ཁྱོད་ཅིག་ཨེ་འདྲ་ང་ཨེ་འདྲ་དགོས་ཨེ་འདྲ་དགོས་འགྲོ་ཡོད་མར་ཁོ་ལ་ད། སང་ཉིན་ཆང་སའི་ནང་ལ་ད་རིང་ལས་གོ་ཆང་ས་རྒྱག་པ། घर में लौट जाएगा སོང་ནས། རྒྱ་གར་ལ་ཡང་ང་ཚོ་མཉམ་དུ་འགྲོ་ཡ་མེད་ས་ཁོ་རང་གཅིག་པུ་འགྲོ་ཡ། ངས་ཆང་ས་སྐྱེ་དམན་སུ་ལེན་པ་ཁྱོད་ཅིག་སྐྱེ་དམན་སུ་རུ་ཁྱོད་ཅིག་རྒྱ་གར་ལེན་ཧ་གོ་ར། ཕི་ཡང་སི་སུར། ཅིག་ཨེ་འདྲ་ཤིན་ཁ་བི་རན་ཤིན་ཐོང་གོ་སྐྱེ་དམན་སུ་ཡོད་མ། ཁྱོད་ཕི་ཡང་སི་སུར། འདི་སུ་སྤྲད། འདི་ཚོ་ཐ་བ་སུ་སྤྲད། ཨོ་ཁ་བྲལ། Oh my god. ད་རིང་ལས་ང་སྲིན་མོ་ཀ་ལར་བྱིན་པ་ཨེ་སྙིང་རྗེ་མོ་དང་ང་ཇུས་ཏེ་ཨེ་སྙིང་རྗེ་མོ། སུ་བསྟན་ལ། ཝའོ། སྐད་ཉན་ད་སྐད། ཊིག་ཊོག་བཟོས་ང་ད་ཆུ་ནེག་སི་རེད། ལའིཊ་ཨེ་པུ་ར་ཆུ་ཟེ། ཧོལ་ཧོཊ་ལེས། དེ་ལའིཊ་ཨེ་ཟེ་པེ། སྙིང་རྗེ་མོ་ཐག་ཆོད་ར། ཡ་ནི་ད་ད་ག་རང་རེད། ད་ང་ཁྲུས་རྒྱག་ཡ་པ། ས་དེ་ངས་ཁོ་སྒུག་དོན་ཁོ་ཁ་ལག་འགྲོ་ཞིག་ཟ་ཡི་རེད། ད་རིང་ཡ་ཤི་ཏྲ་དེ་རང་རེད། བི་ལོག་རྒྱག་ཡ་རག་མ་སོང་། སི་ཊ་ལིང་ག་བྲིས་ད་རིང་ཡ། ཁོ་ཇུ་ད་བསྟན་སང་ངས་ད་ག་སེ་ཁྱོད་ཚོ་ཨན་བོག་སིང་བྱོས་བསམ་སོང་། ངས་སང་ངས་ད་ག་སེ་ཡིན་བི་ཌིའོ་ཆུང་ཆུང་ཞིག་བཟོས་གོ་ར། ཁྱོད་ཚོ་བི་ཌིའོ་དེ་ཨེན་ཆི་ཆིན་ཁ་ལ་ན་ངས་ཁ་སང་བི་ལ་ཤི་ཅིག་ལས་ད་ཧོང་དེ་ང་། སི་ཊ་ལིང་ག་བི་ཌིའོ་གེམ་མེད། བི་ཌིའོ་གེ་ཀུ་ཅིག་རྒྱག་རག་མ་སོང་། ཨ་ནི་ག་རེ་བྱོས་བི་ཌིའོ། ང་སེམས་འདི་དེ་ཨན་བོག་སིང་བྱེད་ཀྱི་རེད། ངས་ཁ་སང་རོཌ་ག་ཅིག་ཨན་བོག་སིང་བྱེད་ཀྱི་ཡོད་ཅི་ཡོད། འོ་ནི་ངས་ཇུས་ནས་སྟོན་བ་ཁྱོད་ཚོ་ང་ཡ་ཀ་ལར་ཡོད་ཡིན་ཅི་མོ་མཐོང་སོང་། I love it so much. ད་ཡིན་ཅི་ཁོ་ཁ་ལག་ཅོག་ར་ཉེ་པོ། འདི་ལ་གུ་མ་ཅི་སྤྲད་ལ་ཝེ་ཧོ། འདི་ལ་ཇུ་ད། བོག་སི་ཊི་ཡོད་གོང་ཁྱོད་དེ། གོ་ལ་ཤོ། ཨེ་མན་ཚེ་དེ་ར་ཨོན་ལའིན་ལ་སྒོར་མོ་ག་ཚོད་90ཅིག་རེད་ཤག 90ཅིག་རེད་ཤག Wow. 40 euros, 40 only. 40 euro. རྐང་པ་ཆུང་ཆུང་ཡིན་ན་ཁེ་བཟང་ཡོད་རེད་ད། སའི་ཛི་ཆེ་གོང་ཆེ་མི་འདུག་ཡང་འོང་དེ་ལབ་མ་ཐུབ། ནམ་རྒྱུན་ནི་ཇུ་ཏ་ཏི་ཏི་པ་རེད། ང་ཇུ་ཏ་ཚོང་རྒྱག་མ་རེད་དེང་སང་ཡ་དེ། ད་ལྟ་བར་དུ་ང་ཡ་ཇུ་ཏ་ཡ། ཁོ་ང་མཉམ་དུ་ཇུ་ཏ་བཙོང་གོ་ར། ཁོ་ཇུ་ཏ་ཉོས་ནས་ཅང་ཇུ་ཏ་ཞུ་ཉོས་ཡོད་མ་རེད་ར། ང་ར་ང་ར། གཅིག་ནིའུ་བེ་ལེན་སི་གཅིག་ཉོས་ཏེ་གཅིག་ཨ་མ་རེད་ཨ་ཅག་རེད་གཅིག་སྤྲད་མ་རེད། ཨ་ནི་རེད། ཉོས་མེད་ཅེ། ང་རང་ཡང་ཇུ་ཏ་ཅིག་ཉོས་ཉོས། ག་འདི་མེད། ཨོ་ནོ་ངས་འདི་སམ་བྷ་ཉོས། ཨ་ལེ། སམ་བྷ་ང་རང་ཉོས་ར་མ་ཉོས། ཨ་མ་ཉོས་ཁྱེད་ལ་ཉོས་ན་ཕན། སི་སི་སི་ང་རང་རང་ཉོས་ཡིན་བསམ་སོང་ག་རེ། རྒྱ་གར་མ་འགྲོ་མ་རྒྱ་གར་འགྲོ་བསམ་གྱི་ཨ་ན་ཧོམ་སི། འདི་ལ་མང་པོ་ཅིག་ལ་ཉོས་ཡིན། མོ་ཉོས་རྒྱུ་རུ་མི་བྱ། ཁོང་ཁ་སང་ང་ལས་ཀ་བྱས་འགོ་ཚུགས་ཁོང་ང་ལ་ཨེ་ཌི་ཌ་སི་དེ་ཀམ་ཕོར་ཊེ་བལ་ཡོད་སར་བིས་ག་ཅིག་ཉོ་ལ་སྟ་ཡ། ཉོ་ལ་དུ་ངས་ཨ་གོ་མ་ལས་མ་ཅི་ལ་ཨོ་གོ་ལས་ན་ག་དུས་ལ་སླེ་དུ། ཨ་མགོ་འདི་ཉལ་ལ་སྙིང་རྗེ་མོ་ད། ང་སྔོན་མ་ནས་གོ་ཡོད་ད་འདི་ཁོ་མ་ཉོས་མ་ཉོས་ང་རང་ཉོ་བསམ་སོང་ད། ད་ལྟ་ཁོ་ར་གོང་ང་ཁྱེའུ་ར་པེག་པོ་བྱུང་ཤག་ཨ་ནེག་སི་ཁོ་ཨ་ཅིག་ཨན་བོག་སིང་ལིར་ད་ར་ཡ། ཁྱོད་ཇི་ལྟར་ཅིག་ཉོས་ས། སུས་ཉོས། སུས་ཉོས། ཨོ་དེ་ཨོ་ཕར་དེ་ཉོས་ལོ་ཡ། པེ་ཤ་སེབ་བྱེད་ཡིན་ངར། ནས་སུས་ཉོས། 190ནས། ཡང་མིན་ཟུ་ཀ་མེན་བྲིས་ར་ད་ཝེ། མར་ད་ཁོ་མིན་གྱི་ཁོ་ཨ་ཅིག་ཀྱང་ཡང་གིབ་ཁོ་སྤྲད་དེ་ལེར་ད། 190ནས་བརྒྱ་དང་ག་ཚོད་ཉོས། 120སོས། རྒྱག་པ་མ་རེད་ག་ཚོད། 110། ཡ་110། 114རེད། 114ནས་སྒོར་མོ་5རེ་གཅིག་ཀེ་ཤི་བེག་ཡོད། 109རེད། ང་རང་ངོས་ནས་ཁོ་ལ་ཡ་ཡིན་གཅིག་ཁོ་ཁ་ངས་ཁྱོད་དགོས་ཡ་ན་ཡིན་ཉོ་བ་ལ་ཡིན་ད། ཨོ་ཕར་ཅི་ཡོད་མ་ཇུ་ད་འདིར་ཨ་རེ་ཌོག་ཊར་མར་ཊིན། ཌོག་ཊར་མར་ཊིན་ཇུ་ད་ཞིག་ཉོས་རེད་ད། ད་ངས་ཇེལ་སྟོན་བ་རང་དེ་ར་ཡེ་ར་སྟོན་ཨན་བོག་སིང་། གོ་ནི་གོ་ལ་སོང་ང་ད་སྙིང་རྗེ་མོ་མཐོང་གི་མི་འདུག་ད་ཡང་ང་སྙིང་རྗེ་ལྟ་ག་ཡོད་གོ་ལེ་འདུག་ང་ར་གྱོན་འདུག་ད་ང་ཅུལ་ཇི་ཏོ་ཡོད་དེ་ཨེགས་པི་རི་ཡན་སི། ང་ད་སྙིང་རྗེ་མོ་མཐོང་མ་སོང་ད་ཁོ་ང་རང་གོ་ལ་སོ་ར། ང་གཉིས་འཁྲུག་ཏུ་ཀུ་ཤི་ད། ད་ཁ་ལ་སོང་ལ་མ་ཉན་ལ། པབ་ཇི་འཛེ་མ་ད། ཁ་ཅིག་འཛེ་མ་རྒྱག་པ་ལ། ཁ་ལ་ང་ཡིན་ཡ་ངའི་གོང་ས་གཅིག་པོ་མ་རེད་ཡ། ཊའིམ་སི་པེན་བྱས་ར་འོ་མ་ཁོ་གེམ་འཛེ་ན་ཡ་ཆུ་ཚོད་2་ཙམ་ཙི་2་ཙམ་ང་ཁར་ཁར་བཏང་གི་རེད་ཡ། སྐད་བཤད་ཆེ་འོ་ར། ཆང་ས་མེ་ཏལ་ལ་སྐད་བཤད་འོ་ར། ཕིའུ་ཅར་སྐད་བཤད་འོ་ར། དང་ནི། པབ་ཇི་འཛེ་མེ་ལ། པབ་ཇི་ཡ་བིག་དེ་ཚང་མ་རྩེ་གོར་ད། ད་འདུན་འདྲ་ད། བི་ཌིའོ་སྐད་བཤད་མེད་དང་། ཕོན་སྐད་བཤད་འཇལ་ཁྱོད་པབ་ཇི་རྩི་ཡོད་མ། ད་ནི་རྩེ་ཡ་མ་ནོ། མི་དེ་ཚོས་ན་དགའ་བོ་ཡོད་ན་ཡོད་པབ་ཇི་རྩེ་དགའ་བོ་ཟུར་ལ་དེ་ལྟ་ཅིག་དང་། འོན་ཏེ་ཞིག་དགའ་བོ་བྱེད་ག་ཁྱོད་ནི། རྒྱུ། བུ་མོ་ཧོན་ཚོ་ཞིག་དགའ་བོ་བྱེད་ག་ཁྱོད། རྒྱུ། ད་ལ་ཡ་མ་ར་ཁ་ཚུགས། པབ་ཇི་རྩེ་མོ་ལ་ར་ད་ད། པབ་ཇི་རྩེ་མོ་ཁ་ཆེ། རེ་མ་ལེ་ཨ་ཡོ། ད་ཁོའི་དང་ཁ་ལ་སྤྲད་དུ་ཡ་མེད་ན་ཅིག་ཕྱིར་དུ་ང་ད་ཁ་ལ་སོང་། དེ། ཡ་ཤི་ཁ་ལ་ཆུ་ནས་ཐུག་བར་ཡ། རིང་དེ་འདུག་སྟེ་ང་ར། ཡ། རེད། དེ་ག་ད་ག་ལིབ་ལའི་ནར་ཆུ་ར། གླ་སི་གཅིག་ཆུ་ཚར་རེད། ལ་རེད། ཨ་ནི་ང་ཚོ་ཡ་ང་ཉིན་མོ་བྷི་རེག་ལ་ཡ་དབང་རྒྱལ་ཁོང་ཟེར་ཨ་ནི་ང་ཚོ་ད་ག་ཡུ་ནི་ཀློ་འགྲོ་འགྲོ་བ་སོང་སི་ཡ་འདི་དུ་བི་ལོག་རྒྱག་ལ། ཨོ་ད་ང་ཡ་བྷི་རེག་ཆགས་སི་ཡ། ཨ་ནི་དབང་རྒྱལ་མེ་ཊྲོ་ཆུ་མེ་ཊྲོ་7་པ་ན་ཡོད་ལ་17་ལ་དེ་ཤི་ཡ། ཨ་ནི་ཏག་ཏག་ཁོ་ར་ད་ལྟའི་དང་ཁོང་ཚོ་ཡི་ཕྱི་ལོགས་འགྲོ་ཤི་ཡ། ཨ་ནི་ཁོ་ཡི་པཱ་ལགས་ཚུར་བཏང་ལས་ཤག་ཡུ་ནི་ཀློ་ལ་རྒྱུ་ལ་ད་ང་ཏག་ཏག་ཡུ་ནི་ཀློ་འགྲོ་དེ་ཡོད་ད། ད་རིང་པཱ་ལགས་ལ་ཡུ་ནི་ཀློ་ལ་སྐོར་ཅིག་ཉོ་བསམ་ས་སར་པ་རའི་སི་སྤྲད་བསམ་ས་ད་ལྟའི་འདི་ཆབ་སྐྱེད་རེད། པཱ་ལགས་ཕར་རྒྱུ་ལ་ཤི་ཡ་ཨ་ཅག་གཉིས་ཀྱིས་སྐད་བཏང་སི་འགྲོ། ཁོ་ཁོ་རང་ངས་ཁོ་རང་ང་ཉོ་ཡ་ཡིན་ལ་ཡིན་ད་ཡ། སར་པ་རའི་སི་ཕ་ལོབ་རེད་ཤག་ལེ། ཁ་ཅོ་ད། དང་ཁོ་རང་སའི་སི་ད་ཚང་མ་བྱིན་ད་ཡ། དབང་རྒྱལ་ངས་ཕར་ཡུ་ནི་ཀློ་ཌའི་རེག་ཤོ་ལ་ཡང་པཱ་ལགས་ས་ད་ངས་ནི་སྒུག་བསྡད་ས་རེད་ཡ། ད་དེ་རེད། ཀ་ལར་སྙིང་རྗེ་མོ་དེ་ར་ཡག་པོ་དེ་ར། ཀ་ལར་གཞན་པ་དེ་ཊྲའི་བྱས་མེད། ད་ག་རང་རེད། བྱ་བ་ལ་ཨེ་འདི་རོ་དེ་གོ་ལ་ཟེར་འདི་དེ་ཡུ་ནི་ཀློ་གཅིག་པ་གཅིག་སང་ཡོད་རེད་ནག་པོ་ཁ་ཆེ་བོར་ལེན་པ་ཉེ། ཐུགས་སུ་ལྟ་ལེན་པ། འདི་ད། ཅག་རྒྱ་ཚ་སོ་པ་ལ་གྱི། པེ་ཤ་ཐོག་ཁུ་ལ་འཐེན་སོང་། ངའི་ཁྱོ་ག་སྐུ་དེ་ཤ་ཆུ་ལོ་ལ། ཨེལ་ཏན་མེན་ཨེག་སེལ་ཏན་པ། ད་སུ་རན་འདི་རོ་ཞིག་གོ་དུ། ཚང་མ་ཨེས་རེད་ཤག་ངས་ཚང་མ་འདི་ལྟ་ད་གཞན་པ་སའི་སི་འགྲོ་ཡོད་ས་མ། ན་རོ་ཐུ། ཡིན་པས། ཡ། ད་ད། ད་ད་ད་ནི་ངའི་སུ་མ་སྐྱིད་ད་ཅི། ང་པེ་ཤ་མེད་ད། ཡིན་ཏེ། མེག་ཌོ་ནལ་ལས་རེད་ཡ་ཁོ་གྲོགས་ཏོ་ལ་ས། ཁ་ལག་ས་ཚང་མ་བྱེད་ལ་ཤི་ནི་བི་རོ་རྒྱལ་དྲན་པ་སུས། དེ་ག་ཤི་ཀོ་ཀ་ཡ་གེ་སི་ཁོ་ར་མི་འདུག་ད་ངས་ཡ་ལ་ཡིན་པ། ཀོ་ཀ་ཅན་ཅིས་ད་རང་རྒྱལ་གེ་སི་མི་འདུག་ཉོབ། རེད་ཁ་མ་སུས། ད་ལོང་ཡེ་ཤེས་ཀྱི་ཁྱེད་མོ་སུ་ཡ་ཏེ་དང་། ཏེ་དང་། ད་ང་ཚོ་གཉིས་དེ་ཀ་ཧྥེ་དེ་སྟེ་ང་ལས་ཀ་བྱེད་ཆུ་ཚོད་ཕྱེད་ཀ་སུ་ཡ། དེ་དེ་སྟེ་ཡིན་ཁོ་སྐྱིབ་ད་ཆོག་གོ་སྙེ་མ་འདེ་བ་ལ། ཁ་དེ་ང་གཉིས་ཡ་ནམ་རྒྱུན་དུ་ཡ། མེར་སི། ང་དེ་ས་ཨེ་འདི་ཐུང་གུ་ཡོད་དང་ཡ་ང་འདི་ཡ་ཨོ་མ་ཏི་ཀ་སི་ཐུང་གུ་ཡ་ང་ཚོ་དེ། ང་ཐུང་གུ་ཡོད་དེ་ས། ང་ཡིན་ཡ་ནམ་རྒྱུན་དུ་ཡ་ཛ་ར་ལས་ར། འདི་ཀ་ཧྥེ་དེ་སྙིང་རྗེ་མོ་ཐུང་གུ་དེ་ད་ཡ་ལས་སི་ཀོ་ཀོ་རོ་ཡ། ད་རིང་འཁོར་ད་ཨ་ཀ་ཧྥེ་དེ་ཀ་ཧྥེ་དེ་འོ་ལས་ཅོ། གཏོང་ནས་ལ་ཁོ་ཚོ་ལ། ད་རིང་ང་པེ་ཤ་རྫོགས། སྒོར་མོ་150་ཡ་ལྟར་རྫོགས་ཅ་ལག་པཱ་ལགས་ཅ་ལག་གཉིས་རག་རེད། ཁོ་རང་ལ་ཅ་ལག་གཅིག་རག་རེད་ར། གཏོང་ད་ཏོ། ང་ཡིན་དོ་ཡ་ལ་ག་ཚོད་ང་ ལས་ཀ་ཤག་ཤག་འགྲོ་ན་སོང་པ་ཁོ་རོགས་པ་མཉམ་འགྲོ་རོང་ཕྱིན་ནས་ནེག་སི་ཇོ་ཡིན་བྱས་ནང་གི་ར། ང་ཧ་དུ་འགྲོ་ཡིན་ན་སོང་གི་ཡ་ཁྱེད་རོགས་པ་མཉམ་ཇོ་ཡིན་བྱེད་འོ་ར། Merci beaucoup. ཚར་སོང་ལས་ཀ་བྲོས་རེད་ང་ཁོ་གུང་སེང་རེད་སྐྱིད་ཏོ་ཧ་ལ། ད་ཆ་ང་ཉི་མ་གཉིས་གུང་སེང་མེད། ང་གཉིས་གུང་སེང་ག་དུས་རྒྱག་འོ་མ་ཐ་ནེག་སི་ཝིག་འདྲ་རྒྱག་རེད། ཨ་ནི་བི་ལོག་སེ་འོ་ལོ། ཨ་ནི་ནེག་སི་ཝིག་འདྲ་ཡང་ཤོ་པིང་རང་རེད། ང་ཧིང་འགྲོ་ན་བྱེད་པ་བྱེད་རོ་དམིགས་བསལ་རུ་མི་འདའ། ད་ནེག་སི་ལ་ཅི་རེད་ང་ཡིན་ཡ་ད་ཅ་ལག་གཞན་པ་ཞིག་ངས་ཅ་ལག་ཡིན་ཅི་མོ་ཅིག་བཏང་བ་ལ། འོ་འདི་སྦྱིན་བདག་འཁོར། ཨ་ཡ་ཡ། ཁོང་ད་ནོ་ནོ་རེད། དེ་ནས་རྐང་འཛུམ་ད་ལས་མ་འཛག་ག་ས་ནས་མ་ལ་ཡིན་ནོ། ཕེ་མི་ལི་རེད། ཨ་ཡི་འགྲོ་ད། མཉམ་དུ་ང་ཚོ་ས་ཁང་ཞིག་དང་སྟོང་པ་སྟོང་པ་འགྲོ་རེད་ད་ཡ། ཀོ་ཛི་པེ་བཟོས་ཡོད་རེད་ད་ལའིཊ་དེ། ཕ་རང་ལ་གཉིད་བྲོས་མི་ཚང་མ་ཡིན་རང་བསྡད་དེ་རོ་ཡ། ཡ། ད་རེས་སྔ་པོ་ཚར་ན་འགྲིག་ས་རེད། སྔ་པོ་ཚར་ན་ང་དབང་མཉམ་ཇོ་ཡིན་བྱེད་འགྲོ་ར། ད་ད་སྐྱིད་པོ་ཞིག་འདྲེ་བྱོས་ས། ང་ཁོ་ཉེ་ཚ་བའི་སྐྱིད་ང་ལན་ལན་མ། ཁོ་སེམས་འགྱུར་ད་མོ་ངུ་ནོ་ལི་མེ་ན་ལ། ངུ་དེ་ད་ད་ཧིན་དེ་ཡོད་ད། ཆང་ཙ་ཞིག་རྒྱ་ཤོ་ཨ་ནི་ངས་བཏང་གི་དེ་ད་ལ། སུ་མ་ཤི། ཁྱོད་ང་དྲན་མེད་ཆུ་ལོ། I prefer to stay at home. The next day. ང་ཚོ་ངས་ཁྱེད་གོ་ཡིན་ཧོམ་སོ། སྐར་མ་གསུམ། ད་ང་ཡག་ནོར་འགྲོ་གི་ཡོད། ལས་ཀ་རེག་རེད། ད་རིང་ང་ཚོ་ཆེ་སྐར་མ་20་སྔོན་ཚ་ས། སྐྱོ་སྐྱོ་སུ་མ་འགྲོ་དེ་ཡོད། ད་རིང་བི་ཛ་ཞུ་བ་འགྲོ་གོ་བསམ་ས། རྒྱ་གར་ལ་འགྲོ་ཡག་ཡིན། དང་པོ། ཨོ་གི་དེ་དེ་རང་ལ་གཅིག་བུ་དེ་ད་སྒོ་རྒྱག་ཚར་ཤི། ཉོ་ལ། ག་ས། དང་པོ་ཡ་འགྲོ་ད་ཡ་དང་པོ་ཡང་དབང་རྐྱང་ཡིན། ཁྱོད་ཚོ་ངེད་ལ་བི་ཌིའོ་མཐོང་ཡིན་ན་ཡ་ང་ཡིན། པ་ལང་ཚོ་ཤོ་པིང་བྱེད་འགྲོ་ས། ཨ་ལོང་ཅིག་འགྲོ་རང་མ་སོ། དང་པོ་དབང་གི་ཨ་ཅན་ཨ་མ་དང་ཨ་ནི་པ་ལགས་ཚང་མ་ཡ་བི་ཛ་ཞུ་ག་འགྲོ་ཚར་ཤག་ཨ་ནི་ཅོ་ཅོ་མཇལ་ཞུ་ག་འགྲོ་ཚར་ཤག་ད་ང་རང་གཅིག་པུ་ལྷག་སོང་། ང་དབང་གི་པ་ལགས་ཨ་ནི་ད་དེ་ང་ཚོ་བཞི་ལྷག་རེད་ཡོ། ད་འོ་ན་ད་རིང་འགྲོ་དེ་ཡོ། Oh my god. ཁ་སང་པར་རྒྱག་ལ་དེ་བི་ཛ་པར་དང་པོ་པར་ཡོད་ན་ད་ང་ཡི་དང་པོ་འགྲོ་ས་རེད། པར་ཡོད་མ་ཚང་མ་ལ། དང་པོ་ཨ་མ་གི་འདི་ལ་ས། ནང་ལ་སོ་སོ་པར་རྒྱག་ཨེ་འདྲ་ཕྱིན་ནས་འགྲིག་ག་འགྲིག་འདུག་ཟེར་གྱི་འདུག་རོ་ཞིག་ལ། ད་འོ་ནི་ངས་ད་རིང་པར་ད་ད་དེ་ཡང་བྱུང་འདི་པར་འདི་རྒྱག་ཡིན་ཡོ། ང་ད་དབང་རྒྱལ་འགྲོ་ན་སྔོན་མ་རྒྱ་གར་འགྲོ་དུས་པ་སུ་པར་བྱེད་རོང་དེ་རང་རྒྱག་ཁྱེད་ཡང་པ། ཡ། ཨོ་ད་རྒྱག་ཕྱིན་ནོ་ལས་སོ། ཨ་ནི་ཨེག་སའི་ཊེཌ་འདུག་དང་པོ་གཞན་པ་ཚོ་དང་པོ་འགྲོ་ན་ཡང་། ངས་ལ་དངོས་གནས་བྱས་ན་ད་ང་ཚོ་ཚང་མ་མཉམ་དུ་འགྲོ་དགོས་བསམ་སོང་ད། ནང་མི་ཚང་མ་མཉམ་དུ་ཡང་དབང་རྒྱལ་གྱི་ལ་ས་ལྕགས་སྲིན་དགོན་པའི་ཆ་ཡི་རེད་མི་ཨེ་འདྲ་མང་པོ་འགྲོ་ནས་ཅེ་ཅེ་ཅེ་མང་ཞིག་ལ་སོ་ཡ། ཨ་ནི་ཁོང་ཕྱིན་ནས་ཚང་མ་སོ་སོ་རྒྱུ་ལ་ས། དབང་རྒྱལ་གྱི། ཚང་མ་འགྲོ་རེད། མཉམ་དུ་པར་དེ་ཚོ་ང་ཚོ་ལ་པར་དེ་ཡོད་མ་ར། ད་ནི་ཡ་ཤ་ཤ་ལས་ཀ་དེ་མགྱོགས་མགྱོགས་ཚར་ན་བསམ་གི་ཡ། བི་ཛ་མགྱོགས་མགྱོགས་འགྲོ་ར་ན་འགྲིག་ས་རེད། འཇོག་ལ་ངས་བརྗོད་ཆང་ས་ཌེཊ་ཕིག་སི་རེད་ད་བི་ཛ་མ་ར་ཡ་བརྗོད། Oh my god. ད་སོང་མི་ད་ལྟ་ང་ཚོ་ཞུ་ག་འགྲོ་ས་འདི་King's Travel རེད། ཁོ་ལ་ཞུས་ན་150་རེད་ཤག་གཞན་པ་དང་པོ་ད་ཡ་ང་ག་ལབ་རེད། སོ་སོ་ཨོན་ལའིན་ནས་ཞུ་དགོས་བསམ་སོང་ད་གོང་ཁེ་ར། ཨ་ནི་རྗེས་ལ་ཧ་གོ་སྒོར་མོ་130་ན་ཨེ་འདྲ་རོ་ཞིག་རེད་ལ། ཨ་ནི་ཤོག་གུ་ལས་ཀ་ཡ་མི་ཡ་གཅིག་ག་གཅིག་པུ་མ་ར། མི་ག་ཚོད་ག་ཆུ་བོ་རེད་ཡ། ཤོག་གུ་རྒྱང་གོ་ར། དེ་ཁོ་རང་ང་མགོ་ན་ས་རེད་ཡ། ཨ་ནི་ཡང་བི་ཛ་ཞུ་ས་ལ་ཨེ་པོའིན་མེན་ནི་ཨེམ་བེ་སི་འགྲམ་ལ་འགྲོ་ཆུ་བོ་ར། སུ་དུས་ཚོད་ཡོད་ཐལ་ཚང་མ། ཉི་མ་ Day off ཏིས་ཅིག་རག་གི་དེ། Embassy line ཁོ་ར་འཛུལ་ཅོ། འདི་ལ་ཨེ་ཇེན་སི་ཚང་མ་ཕྱེ་ཞེ་དྲག་ཡག་ཤོས་རེད། ཡ། ང་ཁ་སང་ཁ་མ་སུས། གོལ་ཀ་པ་བཙོང་གི་འདུག་ཡ། དེ་གོལ་ཀ་པ་ཅིག་ཟ་ཆོག་ས། ང་མ་ས་ལ་ཁ་ཤས་བྱས་ཉོ་ཡོད་ནང་མ་ས་ལ་ཕྱིན། Okay. So King's Tower. ཕ་མི་ལ་ང་པར་ཅིག་ཆུ་དྲི་མ་ཟོས་དེ་ལ་ཡིན་ས་རེད་པར་དེ། དེ་པར་གྱི་སོས་དེ། བི་ཛ་ཞུ་བ་འགྲོ་རེད། བི་ཛ་ཞུ་རེད་ལ་ཡིན་ད། Gosh, oh my gosh. གཉིད་ཚོགས་རྒྱག་དེ་ཞིག་བཏང་ནས། ལག་ཚང་ཅིག་ས། དེ་ག་ཚོ་ཞོན་ན་དེ་ལ་རེད། སྒོར་མོ་150་རེད་ཤག་ངས་སྟོན་བ་ར་དེ། འདི་དང་། ད་སང་5:32་རེད་ཤག་ད་འདི། ཕྱི་ནས་ཚ་སི་ཡ་བི་ཛ་ཞིག་དེ། ཅ་སི་ང་ཞིག་དང་ང་ཡ་དང་མི་ལ་བེང་སི་ཊེ་ཊི་མེན་ཊི་དགོས་ད་འདི་ང་ཡ་ཁྱི་ཡོད་མ་སྟབས་ཡ་དབང་གིས་ནམ་ས་བཏང་ས། ང་རང་ཡ་ད་པ་ལ་བེང་ཚང་མ་ང་ལག་པ་ལ་ཡོད་ར། སྐྱོ་སྐྱོ་སོང་དེ་ཕྱིན་ད་ཕིཤ་ད་པེ་གོ་ད་མི་དེར་གོ་ཅི་གོང་ད་བཏང་འོ་ལེ་མ་ང་ཕིཤ་ད་པེ་ད་བེང་སི་ཊེ་ཊི་མེན་ཊི་ད་ང་དྲན་པ་འོ་རྗེས་ཞུ་ཡ་ང་ད་གོ་དྲན་པ་ཡ་སོས་མ་སི་ཡ་ང་རང་ཡ་སྐད་ཆ་དྲན་ར་མ་སི་ཡ། བར་ཐི་སར་ཊི་ཕི་ཀེ་ཊི་ད་ཅོག་གོ་དྲན་པ་སོས་ས། ད་འོན་དེ་རེད། ང་ད་ང་འུ་ཚ་ཡོད་བསམ་སི་ད་ཆུ་ཚོད་4་པ་ལ་ཚ་ར་ག་ད་ཆུ་སི་ད་ཡ། ཉལ་ར་བསམ་སི་ད་ད་མི་འདུག་ང་གཉིད་ཚོགས་ཀྱི་དང་གོ་ཡ་ར་བྱེད་མ་ར། བ་ས་ལ་ཉོན་ཤ་ཤ་ལེ་ན་ང་ཆུ་ཕྱེད་ཀ་ཅིག་ཉལ་ནི་རིག་ས། བཀྲ་ཤིས་བདེ་ལེགས། ད་འདྲེན། བའི་ནང་འདྲེན་ཧ། ཐུགས་རྗེ་གནང་། ཡ། ད་འགྲོ་དུས་ད་གཉིད་ཚོད་ཀྱི་ད་གོ་ག་པ་དང་གོ་ག་པ་ཞིག་ཟན་ཏེ། བ་ཡ་རེད་ལེ། ཨོ། ད་ང་ད་ལྟ་ཡ་བི་ཌིའོ་ཨེན་ཌིང་བྱེད་དགོས་བསམ་ས། བི་ཌིའོ་ཨེ་ཌིཊ་བྱེད་དུས་ཨེན་ཌིང་བྱས་ད་དྲན་པ་གོ་ཅིག་ཨ་ནི་ད་རིང་ཡ་བི་ཛ་ག་ཅིག་ཤོག་གུ་དེ་ཚང་མ་ད་ལྟ་ང་ནང་སླེབས་པ་ད་ཡ། ཕིཤ་ད་པེ་ཚང་མ་བཏང་། ཕིཤ་ད་པེ་ཁོང་ཚོ་ཡ་སི་ཊེ་ཊི་མེན་ཊི་ཁ་ལ་ཕིཤ་ད་པེ་ཟླ་བ་2་ག་ཅིག་དགོས་འདུག་ལ་སི་ཟླ་བ་2་བྱས། བེང་སི་ཊེ་ཊི་མེན་ཊི་བི་ཟླ་བ་2་དུ་དགོས་འདུག་གལ་སྲིད་ཁྱེད་ཚོ་ཡང་བི་ཛ་ཞུ་ག་འགྲོ་འགྲོ་བྱེད་དགོས་ཡོད་ན་ར་ད་ཡ། ཁོ་ཡི་ཟླ་བ་3་འགོར་གི་རེད་ལ་ད་ལྟ་ཞུ་ན་ཨ་ནི་ར་ཡ་ཅན་སེ་སི་ཡོད་རེད་ལ་ཡ་ད་ལ་ཞུ་ད། འོང་དེ་རེད། ཨ་ནི་མི་གཅིག་ལ་སྒོར་མོ་150་རེད་ཤག་གལ་སྲིད་ཁྱོད་ཚོ་ཨིན་ཕོར་མེ་ཤིན་དེ་དགོས་ན། ཨ་ནི་བི་ཌིའོ་དཔེ་རིང་པོ་ཆགས་སོང་། ཨ་ནི་དེ་དཀྱིལ་མ་ལ་ང་དང་དབང་གི་ཡོད་མང་པོ་སྐད་བཤད་དེ་ཤག་ང་དང་ཡ་བི་ཌིའོ་རྒྱག་དུས་ཨེ་འདྲ་སྐད་བཤད་རྒྱུ་རོ་ཕིལ་ལེ་མ་སྟ་ཡོད་རིང་པོ་དུ་ཡ། ད་ངས་ད་ག་བཞག་བཞིན་ཡོད། ངས་ཕྱེད་ཀ་ཌི་ལིཊ་བཏང་བྱས་ན་སྐད་ཆ་ཁ་ཤས་ཤིག་ག་ཁྱད་མཚར་རུ་ཆགས་ཀྱི་རོ་མཐོང་སོང་། ཨ་ནི་སི་ཀིབ་བྱས་ཡོད་ན་ག་ཡེ་མ་ལས་བྱ། སི་ཀིབ་བྱས་མེད་ན་ཐེང་ཀིའུ། ཨ་ནི་ཡ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་རྗེས་མ་བརྙན་ཐུང་ཐུག་གོ་ཨ་ནི་བི་ལོག་དེང་སང་རྒྱག་མང་པོ་རག་གི་མི་འདུག་ཡ། ཡ་ཌེ་ཨོཕ་སྐབས་ཕྱི་ལོགས་འགྲོ་ཡ་རག་ན་ངེད་ཀྱི་བི་ཌིའོ་ར་རྒྱག་གོ་མཚམས་མཚམས་ཕྱི་ལོགས་འགྲོ་ནས་བི་ཌིའོ་དམིགས་བསལ་རྒྱག་རོགས་མི་འདུག་ཡ། ཨ་ནི་འོང་ཅི་ནི། ཡ་ཡ། ཊེག་ཀེར། གལ་སྲིད་ཡང་ཁྱོད་ཚོ་བི་ཌིའོ་སི་པེ་ཤལ་རི་ཀོ་མེན་ཌི་ཡོད་ན་ཀོ་མེན་ནང་བྲིས་དང་ནི་ངས་འོང་དེ་རང་བཟོས་ར། ཡ་དང་ཐང་ཐང་ཅེས་དང་ངས་ཡི་བི་ཌིའོ་དེ་བཟོས་ར། ཤར་ཤར་སང་ཉིན་ཨབ་ལོཌ་བྱས། ཁྱོད་ཚོ་ད་རིང་ལྟ་ཡོད་ན། ཨ་ནི་ད་ལྟ་ཊུས་ཌེ་རེད། ངས་མོན་ཌེ་ཊུས་ཌེ་བི་ཌིའོ་ཨ་ཅེ་ཨབ་ལོཌ་དེ་བྱས་ཡོད། ཨ་ནི་ད་རིང་ཝེ་ནེ་སི་ཌེ་རེད། So yeah, bye bye. Good, ད་ང་ལ་གུཌ་ནའིཊ་རང་ཁྱོད་ཚོ་have a good day ཡིན་ད། ཞོགས་ཀས་ལྟ་ཡི་ར། ཡ་ཡ། Bye bye.